ཅིག་བཤད་ཡ་དེ་ཚོ་ལ་ཅིག་མགོ་མཇུག་མེད་པ་ཅིག་ཡ་མ་ག་ས་ག་བཤད་འགྲོ་གི་རེད་པ། ཅིག་དེ་འདྲའི་ཅིག་བཤད་ཡོད་སྐབས་ལ་ཁྱེད་རྣམ་པ་ཚོ་ཕན་ཐོགས་ཀྱི་ཡོད་ན་བསམ་བསམ་འདྲ་ཅིག་དོགས་པ་ཡིན། དེ་ཡིན་ནའི་ད་ཁོ་རྣམ་པ་ཚོ་གིས་དེ་འདྲའི་རེ་བ་ཆེན་པོ་གནང་དུས་ཙམ་པ་ལ་དེ་ང་རང་གིས་ད་ཅིག་ཉམས་མྱོང་ཟེར་ན་རེད། ནང་ཆོས་སྐོར་ལ་གོ་རྟོགས་ཏོག་ཙམ་ཞིག་ཡོད་བསྡད་པ། ཁ་ལ་ད་བསམ་ཚུལ་དང་འབྲེལ་ནས་རྣམ་པ་ཚོ་ལ་ཚིག་ཁ་ཤས་ཤིག་ཞུ་ཡ་ཡིན། བྱས་ཙང་ད་ངེད་ཀྱི་བཤད་རྒྱུ་དེ་ཚོ་ད་ཁྱེད་རྣམ་པ་ཚོ་ད་སྐད་ཆ་དེ་ཚོ་བདེན་པ་རེད་རེད་ཤག་ཅིག་ཆོག་འདུག་བསམ་ན་ཐུགས་ལ་བཞག་རོགས་གནང་། ད་ཆོག་མི་འདུག་ཟེར་ན་དེ་ནས་རྣམ་དཔྱོད་གཡས་པ་ནས་གཡོན་པ་ནས་མར་བཏང་ཆ་ན་འགྲིག་གི་རེད་ད། དེ་ནས་ད་ཁ་སང་ཚོགས་གཙོ་མཉམ་དུ་ང་ཁ་སང་ཟླ་བ་གཅིག་སྔོན་ལ་ཨ་རི་ལ་ཡོད་དུས། ང་རང་ཡབ་ལ་མ་པ་ནང་ལ་སྒམ་གཅིག་སླེབས་ཤག་ས་ས་བོད་ནས་བཏང་རྒྱུ་རེད་ཤག་ས་ལྷ་ས་ནས། དེ་ཁོང་ཚོས་ལམ་སང་ངེད་ཀྱི་ད་ཅིག་མཆོད་བཤམས་ནང་བཞག་རོགས་བྱས་ནས་ངས་ང་ཤུལ་ལ་སླེབས་དུས་ངས་ཁྱེར་ཡོང་ནས་སྒམ་མཆོད་བཤམས་ནང་བཞག་ང་དེ་དུས་དགོན་པ་ལ་ཡོད། དགོན་པ་ནས་ནང་ལ་འགྲོ་དུས་དེ་ནས་མཆོད་བཤམས་ནང་འགྲོ་ད་རྩ་ཆེན་པོ་ཅིག་ནས་ཕར་ཉར་ཡིན་ད། ད་བོད་ནས་སླེབས་ཚེ་ལྷ་ས་ནས་སླེབས་རོགས། ད་དེ་ནང་ལོགས་ལ་ཅིག་ནས་ཅིག་ཕོ་བྲང་པོ་ཏ་ལ་ཅིག་བྱིན་རྟེན་རིལ་བུ་འདྲ་བོ་ཅིག་བཏང་ཡིན་ན། ཡང་ན་ཅིག་ཇོ་ཁང་ནས་བྱིན་རྟེན་རིལ་བུ་འདྲ་བོ་ཅིག་ས་སྐྱ་ལྷ་ཁང་ཆེན་མོ་ནས་རྒྱ་རྡོ་བཟོ་འདྲ་དེ་འདྲའི་རྟེན་རྩ་ཆེན་པོ་ཅིག་བཅུག་ཡིན་ན་འདྲ་ཅིག་དྲན་སོང་། ག་ལེ་ག་ལེ་ཅིག་མར་བཏོན། ད་བཏང་མཁན་སུ་ཡིན་པ་ཧ་གོ་མ་སོང་། མིང་ར་དྲན་མི་འདུག་ག་ལེ་ག་ལེ་ཅིག་བཏོན། དེ་འདྲ་བྱས་འདུག་དེ་འདྲ་ཅིག་བཏོན་སོང་། ད་དེ་དུག་ལོག་དང་བཅས་པའི་ཆ་ཚང་དེ་ང་ཡིན་པ་ཡིན་ས་རེད། དེ་ངས་ལམ་སང་མཆོད་བཤམས་ནས་ཕྱི་ལོགས་ཐོན་པ་དང་ངས་ད་ང་ཚོ་སྤུན་ཀྱག་ཁ་ཤས་ཅིག་ཡོད་རེད། གཞོན་སྐྱེས་དེ་ཚོ། དེ་འདྲའི་འདྲ་བོ་ཞིག་ཐོན་སོང་། ངས་མ་མ་ལ་ཡོད་པ་ལ་བལྟས་ཡིན་ད། སྤུ་གུ་དེ་ཚོ་ལམ་སང་ད་སྤུ་གུ་གཞོན་སྐྱེས་ཚོ་ང་རང་ཡི་ལུས་རྩལ་ཡང་དེ་འདྲ་རེད་ད། ཚང་མ་སྐད་བརྒྱབ་ནས་ Oh my God, Labubu ཟེར། ཚང་མ་རུག་རུག་བྱས་ནས་ད་དེ། ད་དེང་སང་དེ་རག་དཔེ་དཀའ་ལས་ཁག་པོ་རེད་བསམ། ད་དེ་རག་བཞག་ད་དེ་དངོས་གནས་དེ་རེད་བཞག་ས་ད་དེ་འགྲུབ། Oh wow. ཕེ་སི་ཊི་ཝལ་བ་ལ་ཡོད་ར། ད་ང་ཚོ་ད་ལྟ་ཨ་བྷི་ཀྲི་ཏ་རིན་པོ་ཆེ་གི་བཀའ་སློབ་ནང་ཆོས་དང་ཨ་ནི་ན་གཞོན་གྱི་ཆེད་དུ་ནང་ཆོས་དེ་ཟབ་ཅིང་རྒྱས་པ་ཧང་སང་ཡག་པོ་གོ་བདེ་བོ་ཡག་པོ་ཞིག་གནང་སོང་། ང་ཚོ་གང་ཟག་ལ་དཔེ་དགའ་བོ་བྱུང་། ཨ་ནི་མང་པོ་ཞེ་པོ་ཅིག་ཤེས་སོང་ར། དཔེ་ལས་སླ་བོ་སྒང་ལ་མགོ་ཚོས་ཚོས་ལས་སླ་བོ་སྒང་ལ་ནང་ཆོས་དེ་འགྲེལ་བཤད་ཧང་སང་ཡག་པོ་རྒྱག་གནང་སོང་། ནི་དཔེ་མ་སྲིད་ཐུགས་རྗེ་ཆེ། ད་ང་ཚོ་སྐལ་བཟང་ལགས་ཅིག་ལས་ཁ་ཤས་ཅིག་རོགས་དེ་བྱེད་ག་སླེབས། རོགས་པ་བྱེད་ག་སླེབས་ཡིན། དེ་ཆུ་དེ་ལ་པུ་ལིས་དེ་བོར། ཨོ། དེ་འགྲོ་དེ་རོ། ཨ་ནི། ཨ་པར་ཅིག་དགོན་པར་ཞིག་དེ། ཐོག་ལ། ག་རེ་ལས་རེ་ཤོར། གོང་ཤོར་ཤོར། ཆུ་བུད་ཀྱང་འདུག་སྤུ་གུ་དེ་འདྲ། གདན་ཞུ་གི་ སྤུ་རྒྱག་བསྡད་རྒྱུ། གདན་ཞུ་རྒྱག་བསྡད་རྒྱུ། གད་མོ་ཤོར་བསྡད་རྒྱུ། རི་ད་ཤོར་བྱེད་སྟངས་མེད་རྒྱུ། Behind the scene. གུ་ཡངས་ behind the scene. ཨ་འདྲ། དེ་ལབ་སང་གུ་རུབ་ཤོར་ལ་ཨ་འདྲ་གུ་རུབ་ཤོར་ཤོར་ཤོར་ཞེས་ཚང་མ་བཏང་འདུག་མི་50་སེམས་བཏང་འདུག་ཤུགས་ཆེ་གི་ཕྱི་ལོགས་སིན་ཏེ་འོང་ཁྱང་ཚོར་དེ་ལྟ། དེ་འདྲ་རེད་ད། གནམ་གཤིས་མཐོང་གི་དེ་ཁ་ཚ་ཉི་མ་གཉིས་གསུམ་པུ་ར་དེ་ག་རང་རེད་པ། རི་ཏིམ་རི་ཏིམ་སྤྲིན་པ་ག་ལ་ཡོད་ཀྱི་འགྲོ་ཞིག་འདི། སྤྲིན་པ་ག་ལ་ཡོད་ཀྱི་འགྲོ་འདི། འདི་རེད་ད། ད་དེ་དཀྱིལ་མ་ལ་ཤོར་བྱས་རེད། ཨོ་ཁེ། དེ། ད་ང་ཚོ་འགྲོ་ཡ་རེད། བསང་གསོལ། Youth Festival། བསང་གསོལ་བཏང་ག་འགྲོ་ཡ་རེད། བསང་གསོལ། མི་ཚེ་བི་ཌིའོ་ཆེད་དུ་བི་ཌིའོ་བྱ་རུ་གཅིག་ད། བསང་གསོལ་བི་བཏང་མཉམ་དུ་མི་ཚེ་བི་ཌིའོ་ཤོར་ལས་ཡ་ད། ཨ་ནི་ང་དེ་སྐལ་བཟང་ཅིག་ཨེ་ཌི་རེད་ཨེ་ཌི། ཕར་སི་ཊི་ཨེ་ཌི་ང་ཕར་སི་ཊི་ཨེ་ཌི། ཕར་སི་ཊི་ཨེ་ཌི་ཕུལ་ཕོམ་ག་རེ་འོ། Assistant Director. Oh gosh. Now I am Assistant Director. Set run བྱེད། ལའིན་འགྲིག་སི་ཤེབ་འགྲིག་བི་ཤེབ་འགྲིག་ལའིན་ཅོ་བི་འགྲིག་ཨ་ནི་སའིཌ་ལ་ཀེམ་ར་བི་གེ་རོ་ཡིན། ཨ་ནི་ད་སིན་འདི་ལྟ་རོགས་བྱེད་ཁྱོད་རང་ཚོ་ཨ་ཀེ། རློན་པ་ཆགས་ཡོད་འདི་གེ། སྨུག་པ་ནང་ལོགས་འགྲོ་གོ་ར་ད། ཨ་ནི་སྨུག་པ་འདི་གང་ས་འདི་རོ་ཆར་པ་རོ་ཡིན་ད། ཆར་པ་སིབ་སིབ་ཡོད་ར། རློན་པ་ཆགས་ཡོད་འདི་གེ། Wow, look at the weather. We can't see anything. We hardly see, oh, we hardly see road la la. རྩ་བ་འབྲས་བུ་འབྱུང་གནས་ཚོགས། བརྒྱ་ཕྲག་ལས་འོངས་བདུད་རྩིའི་ཚོགས། ས་ལེ། ཧེ། ད་ང་ཚོ་ཤོཊ་དེ་ཉིད་འདྲ་ཞིག་ལེན་ཡ་བྱེད་དགོས་རེད། ཨ་ནི་སའིཌ་གང་ས་སྨུག་པ་རེད་ད་ལྟ་ཡོད་འདུག་ཅེ། སྨུག་པ་ཕུལ་ཨོན་རེད། དེ་དགོན་པ་དེ་ག་བར་ཧ་གོ་ཡོད། ང་ཚོ་ཨ་པར་སི་སློབ་གྲྭ་གི་དགོན་པ་རེད། དེ་བ་དེ་བ་དེ་ཁོ་ར་དེ་ཕུཊ་བོལ་གྷ་རའུན་ཌི་ད་ཧ་གོ་ཡོད་ཅེ། ཕུཊ་བོལ་གྷ་རའུན་ཌི་དེ་བ་དེ། འགའ། ཅི་སེམས་ཅི་ས་དེ་ཙི་ཡོད་འོ་དེ། ཧོལ་དེ་དོ། འདི། སྤྲིན་པ་ག་ལ་བསྡད་དེ་ཞག་ལས་ང་ཚོ་རི་ཡོད་མཐོ་བོ་ཅིག་ག་ལ་བསྡད་དེ་ཡོད་འགྲོ། སྨུག་པ་ད་ཀོ་མོན་རེད་ཤག་དམ་ས་ལ་ལ་སྨུག་པ་ད་ཀོ་མོན་ཀོ་མོན་རེད་ཤག་ཁ་ཚ་ཉི་མ་གཉིས་གསུམ་བསྡད་ཡོད། གང་ཚོ་ཡོ་ཞོགས་ཀས་ག་དུས་ལངས་ན་ཡོ་སྨུག་པ་ཡི་ལྟེམ་ཆེ་རུ་ད་ཁོ་ར་ཡོ། དེ་ལ་ཡོད་ད་ལྟེམ་གི་མ་རེད། དེ་ལྟར་དེ་རེད་འགྲོ་ར། ད་དེ་བ་ད་མཐོང་གི་མི་འདུག་ཁ་ཅང་ཆེ། འོ་ནི་རེད་རེད་ཤག་དེ། དེ་སྙིང་རྗེ་མོ་ཞིག་འདུག་སྒོ་རྙིང་པ་རྙིང་པ་ཞིག Drone shot. ཝེ། ཁེ་ས། དེ། འདི་ཐུག་ཚར་དང་། ག་རེ་བྱས་ར། ཀ་མ་རེ་བྱས་ན། དེ་ནས་འགྲིག་ས་པད་མ་དེ་དང་། འོ་འདི་སའི་ལ་དེ་ནས་འགྲིག་ས། ཨོ་པད་མ་དེ་ས་དེ་ལ། པད་མ་དེ་ས། འདི་སྒང་ལ་དེ་ནས་འགྲིག་ས་དགོན་པ་རྣམས་འདི་དང་ཁ་ཤས་རྡོ་སྐྱ་དང་ང་སྒང་དེ་བ་ལ་ཡོད། ཨོ་ད་ལྟ་འདི་ང་ཚོ་ན་གཞོན་རོགས་སྐྱོར་ལས་གཞི་ཆགས་བསྡད་ཡོད། ན་གཞོན་རོགས་སྐྱོར་ལས་གཞི་དེ་ག་བ་ལབ་ན་ནང་སྲིད་ལས་ཁུངས་ཁྱབ་ཁོངས་ནང་ལོགས་ལ་ཚན་པ་གཅིག་ན་གཞོན་རོགས་སྐྱོར་ལས་གཞི་ཆགས་བསྡད་ཡོད་རེད། ང་ཚོ་གི་ལས་གཞི་དེ་གི་གཙོ་བོ་ཁ་ཅིག་བོད་པའི་བཙན་བྱོལ་ནང་ལོགས་ལ་གཞོན་སྐྱེས་དེ་ཚོ་ལ་རོགས་སྐྱོར་གནང་བསྡད་ཡོད་རེད། ང་ཚོས་རོགས་སྐྱོར་གནང་སྟངས་དེ་ལས་གཞི་འདྲ་མི་འདྲ་སྒང་རོགས་སྐྱོར་གནང་བསྡད་ཡོད་ར། གལ་སྲིད་ད་སློབ་གྲྭ་ཕྲུ་གུ་ཐོན་ཚར་རྒྱུ་བྱས་ད་སོ་སོ་སི་ཀིལ་ལ་དོ་དབྱིངས་ཡོད་པ་ཡིན་ན་ང་ཚོས་ITI་མཉམ་དུ་ཀོ་ལེ་བོ་རེ་ཊི་བྱེད་ཀྱི་ར། སི་ཀིལ་སྤྲད་དགོས་རེད། སི་ཀིལ་ག་རེ་སྦྱང་ཡ་འདོད་པ་ཡོད་པ་ཡིན་ན་ར། སི་ཀིལ་ག་རེ་སྦྱང་ཡ་འདོད་པ་ཡིན་ན་གལ་སྲིད་ITI་ནང་མཉམ་དུ་ཀོ་ལེ་བོ་རེ་ཊི་བྱེད་རྒྱུ་དེ། བེ་ཀ་རི་སྦྱང་ཡ་འདོད་པ་ཡིན་ན་བེ་ཀ་རི་ཀོར་སི་གི་ཕིས་སློབ་ཡོན་ང་ཚོ་80%་དེ་ང་ཚོས་སྤྲད་དགོས་རེད། 20%་དེ་དོ་བདག་སོ་སོས་སྤྲད་ཡ་བྱས། གལ་སྲིད་ཕུཌ་པྲོ་ཌག་ཤན་སྦྱང་ཡ་ཡིན་པ་ཡིན་ན་ཕུཌ་པྲོ་ཌག་ཤན་གི་ཀོར་སི་སྤྲད་དགོས་རེད། དེ་འདྲའི་གི་ལས་གཞི་མང་པོ་ཅིག་ང་ཚོས་མཉམ་དུ་བྱེད་དགོས་རེད། ད་གལ་སྲིད་ཉེ་ཆར་རང་ང་ཚོ་ཨོ་རོ་ཝིལ་ལ་ནང་ལ་ཟླ་བ་6་གི་ཟབ་སྦྱོང་ཀོར་སི་སྤྲད་དགོས་རེད། དེ་སྦྱོང་བརྡར་ག་རེ་སྤྲད་དགོས་རེད། གལ་སྲིད་ཨོར་ག་ནིག་ཕར་མིང་བྱེད་ཡ་འདོད་པ་ཡིན་ན་ཨོར་ག་ནིག་ཕར་མིང་བྱེད་ཡ་རེད། བ་རི་སི་ཊ་སྦྱང་ཡ་འདོད་པ་ཡིན་ན་བ་རི་སི་ཊ་ཀོར་སི་སྤྲད་དགོས་རེད། སོ་ལར་ཨེ་ནར་ཇི་སྒང་ལ་སྦྱང་ཡ་འདོད་པ་སོ་ལར་ཨེ་ནར་ཇི་སྒང་སྦྱང་ཡ་སྤྲད་དགོས་རེད། བེ་ཀ་རི་སྒང་སྦྱང་ཡ་འདོད་པ་ཡིན་ན་སྤྲད་དགོས། དེ་འདྲའི་གི་ལས་རིགས་སྦྱོང་བརྡར་མང་དག་ཞིག་སྤྲད་དགོས་ར། ལས་རིགས་སྦྱོང་བརྡར་གཅིག་པུ་མ་ཡིན་པ། གལ་སྲིད་སོ་སོ་གི་ཡང་སློབ་སྦྱོང་སྦྱང་མཁན་མཐོ་སློབ་ཕྲུ་གུ་ཡིན་པ་ཡིན་ན་ར། མཐོ་སློབ་ཕྲུ་གུ་ད་ཐོན་རྗེས་ད་སོ་སོ་གི་ཡང་ཀ་རི་ཡར་དང་འབྲེལ་བ་ཡོད་ཀྱི་ཨབ་སི་ཀི་ལིང་བྱེད་ཡ་འདོད་པ་ཡོད་པ་ཡིན་ན་ང་ཚོ་སི་ཀོ་ལར་ཤིབ་ཨ་ནའུན་སི་མེན་ཊི་བཏང་ཚར་ཟིན་ཡོད། སི་ཀོ་ལར་ཤིབ་ལ་སྤྲད་དགོས་རེད། སི་ཀོ་ལར་ཤིབ་དེ་ཨབ་ཊུ་1་ལེག་འབུམ་གཅིག་གི་སློབ་ཡོན་ཕུལ་དགོས་རེད། དེ་སློབ་ཡོན་དེ་ག་རེ་བྱས་ན་འགྲིག་གོ། ཡིན་ན་སོ་སོ་གི་བྱེད་ཕྱོགས་དེ་མ་འོངས་པ་སོ་སོ་གི་ཀ་རི་ཡར་དང་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ན་ང་ཚོ་སློབ་ཡོན་ཕུལ་དགོས་རེད། ཨ་ནི་ད་གི་ITI ནང་ལོགས་ལ་སི་ཀིལ་ཐོན་ཚར་བའི་གཞུག་གུ་ད་མ་འོངས་པ་ཚོང་ལས་བྱས་ཡར་རྒྱས་འགྲོ་ན་ང་ཚོས་ལོན་ཡང་གཡར་དགོས་རེད། ལོན་འདི་ག་འདྲ་གཡར་དགོས་རེད། མི་གཅིག་ལ་འབུམ་གཅིག་དང་ཕྱེད་ཀ་གཡར་དགོས་རེད། མི་གཉིས་མཉམ་དུ་ཡིན་ན་འབུམ་བཞི་གཡར་དགོས་རེད། སྐྱེད་ཀ་འདི་དཔེ་ཆུང་ཆུང་སྐྱེད་ཀ་འདི་བརྒྱ་ཆ་3%མ་གཏོགས་ལེན་དགོས་མ་རེད། དེ་འདྲའི་གི་ལས་གཞི་མང་དག་ཞིག་གནང་འདུག་གོ་རེད། ད་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཞིག་བཞག་གོ་ལབ་ན། ང་ཚོ་བོད་པའི་གཞོན་སྐྱེས་ཅིག་ཧྲ་ཏག་ཏག་བཟོ་ཐུབ་ཡ་དང་བོད་པའི་གཞོན་སྐྱེས་ཅིག་རང་གི་སྒང་ལ་རང་གི་རྐང་པ་ལངས་བྱས་ར་སོ་སོ་གི་ལས་ཀ་བྱེད་ཐུབ་ཡ་བྱས་ང་ཚོ་གི་ཅིག་ཨན་ཨེམ་པ་ལོའི་མེན་ཊི་རེཊ་དེ་དཔེ་ཉུང་ཉུང་བཏང་བྱས་ར་ཚང་མ་ཨེམ་པ་ལོའི་བཟོ་ཐུབ་ཡ་བྱས་ར་དེ་འདྲའི་ཆབ་སྲིད་གནང་བསྡད་གོ་རེད། ཨ་ནི་སོ་སོ་གི་ཡང་ཤོར་ཊརམ་ཀོར་སི་འདི་བྱེད་ཀྱི་ཡོད་ན་ང་ཚོ་TCCལ་ང་ཚོ་computer course, graphic course ཡང་བསླབ་དགོས་རེད། ཧེར་ཌེ་སིང་ཀོར་སི་ཡང་བསླབ་དགོས་རེད། ཉེ་ཆར་རང་སུ་ཤི་དང་བ་རི་སི་ཊ་བེ་ཀ་རི་ཀོར་སི་འདི་ཡང་བསླབ་དགོས་རེད། དེང་སང་ང་ཚོ་གཞོན་སྐྱེས་མང་པོ་ཞིག་བི་ཌིའོ་བཟོས་དང་དེ་འདྲ་དགའ་བོ་ཡིན་ན་ར་ས་གནས་ཁག་ཁ་ཤས་ལ་བི་ཌིའོ་གྷ་ར་ཕིག་དང་ཕོ་ཊོ་གྷ་ར་ཕིག་ཀོར་སི་ཡང་སྤྲད་དགོས་ར། འདི་འདྲ་ད་ང་ཚོ་གི་ག་རེ་ཞུ་ཡས་འདུག་པ་དང་གཞོན་སྐྱེས་སུ་འདྲ་ཞིག་ར་ད་སོ་སོ་གི་ཀ་རི་ཡར་དང་འབྲེལ་བ་དང་གང་གི་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་ན་ར་ང་ཚོ་ན་གཞོན་རོགས་སྐྱོར་ཚན་པ་ལ་འབྲེལ་བ་བྱས་པ་ཡིན་ན་ང་ཚོ་གི་གང་ཐུབ་ཅི་ཐུབ་ཀྱི་རོགས་སྐྱོར་གནང་ཡས་ཀྱི་དེ་དམིགས་ཀྱི་ཡོད། འདི་ཨ་ཞུ་ན། ཡེས། ཡེས། ད་ཡེས་ལབ་གཙོ་དེ་རེད། Youth Empowerment Support ལབ་དགོས་རེད། ད་ཡེས་པ་ལས་ལབ་དེ་རྒྱག་དགོས་རྒྱུ་མཚན་ག་ལབ་ན་ར་ང་ཚོ་གི་གཞོན་སྐྱེས་སུ་འདྲ་ཞིག་པ་ན་ར་དེ་ལ་ཨེཇ་གི་གེབ་ཅི་ཡང་ཡོད་མ་རེད། གཞོན་སྐྱེས་སུ་འདྲ་ཞིག་ལ་ང་ཚོ་རོགས་པ་གནང་དགོས་རེད། དམིགས་བསལ་གཞོན་སྐྱེས་ལོ་17གྱི་ཡན་པ་བྱས་ཨ་ནི་ལོ་60ཡིན་པ་ཡིན་ན་ང་ཚོ་རོགས་པ་གནང་བསྡད་དགོས་རེད། གལ་སྲིད་ལོ་60མི་ཅིག་ད་སོ་སོ་གི་དཔལ་འབྱོར་དང་དེ་འདྲའི་སྒང་འབྲེལ་བ་གི་ཡང་རོགས་པ་དགོས་ཡོད་ན་ར་ང་ཚོ་ཉེ་ཆར་རང་དེ་ལྷོ་ཕྱོགས་ལ་Financial Literacy Workshop ཚོགས་ས་ཟེར། དེ་ན་ང་ཚོ་ག་རེ་ལབ་དགོས་ལབ་ན་སོ་སོ་ལ་དཔལ་འབྱོར་ཡོད་རྒྱུ་ཨིན་ཝེསི་ག་བ་ག་བ་བྱེད་དགོས་ཡོད་མེད། གལ་སྲིད་ཡང་བེང་གི་ལོན་ལེན་པ་ཡིན་ན་ག་འདྲས་ལེན་དགོས་ཡོད་མེད་ཟེར་རོ། TDS ཀླེམ་བྱེད་པ་ཡིན་ན་TDS ག་འདྲས་ཀླེམ་བྱེད་དགོས་མེད། དེ་འདྲས་ཀྱི་ལས་གཞི་མང་དག་ཅིག་སྤྲད་རོགས། ད་མ་འོངས་པ་ང་ཚོ་ལས་གཞི་འདི་ལས་འདི་མང་གནང་བསྡད་དགོས་རེད། ད་ནི་ཉེ་ཆར་རང་ལས་གཞི་གསར་བ་ཅིག་ག་རེ་འཆར་གཞི་ཡོད་ལབ་ན། ལ་དྭགས་དང་སྦེལ་ཀོབ་ཁུལ་ལ་TCC གསར་བ་ཞིག་སྒོ་ཕྱེ་ཡ་ཞིག་དགོས། འདི་ནང་ལ་Business Hub དང་Digital Center ཡོད་རེད། ཨ་ནི་Business Hub འདི་ནང་ལོགས་ལ་ག་རེ་གནང་ཡ་ད་སོ་སོ་གི་མ་འོངས་པ་བི་ཛི་ནེ་སི་བྱེད་ཡ་ཆེད་ཞུས་ན་དེ་འདྲ་རོགས་སྐྱོར་དགོས་ཡོད་ན་ང་ཚོ་རོགས་སྐྱོར་གནང་ཡ་བྱེད། ཨ་ནི་སོ་སོ་གི་ད་ཌི་ཇི་ཊལ་དང་འབྲེལ་བ་གི་ཡང་སློབ་སྦྱོང་བྱས་འདི་ལ་རོགས་སྐྱོར་གནང་བསྡད་དགོས་རེད། ཨ་ནི་གཞོན་སྐྱེས་སུ་འདྲ་ཅིག་གི་དཀའ་ངལ་སོ་སོ་ཀ་རི་ཡར་དང་འབྲེལ་བ་དཀའ་ངལ་འདི་ཡོད་ན་ང་ཚོ་ཡེས་པ་ལས་གི་ཨིན་སི་ཊ་གྷ་རམ་ཡོད་རེད། འདི་ལ་ཕོ་ལོ་བྱེད་ཅིག་ར་ང་ཚོ་ལ་འབྲེལ་བ་གནང་རོགས་བྱེད་ད་ལེ། ལགས་སོ། སི་གར། ཡེས་པ་ལས་ཁྱེད། བོད་ལ་འགྲོ། ཨོ། ཁོ་ཚོ་གི་སི་ཊི་ཀར་རེད་ད་དེ། འདི་མེད་ད་འདི་འགྲིག་ས་རེད། འདི་གཉིས་འགྲིག་ས་རེད། མེད་མེད་འདི་འགྲིག་ས་རེད། བོད་ལ་འགྲོ་མི་འདུག་ཨོ་ཁེ། Thank you. ཁོ་ལ་བོད་ལ་འགྲོ་སྤྲད་འདུག་བོད་ལ་མགྱོགས་པོ་འགྲོ་ཡིན་ད། དེ་ཡིན་ན་འགྲོ་ཡ་གནམ་གྲུ་ཡ་གནམ་གྲུ། གནམ་གྲུ་དེ་ཚོ་དེ། ཡེས་པ་ལས་གནམ་གྲུ་རེད། ཡེས་པ་ལས་གནམ་གྲུ་རེད་ལེ་དེ། བོད་པ་ཀམ་པ་ནི་གནམ་གྲུ་ཅིག་རེད། ཨོ་ཁེ་ཨོ་ཁེ། ད་ད་ལྟ་ཁྱོད་རང་ཚོ་རྗེས་ལ། ཨོ་ཁེ། ཁྱོད་རང་ཚོ་རྗེས་ལ་ནི་དེ་ཡེས་པ་ལས་ལ་ཁྱོད་རང་ཚོ་གལ་སྲིད་སློབ་སྦྱོང་བྱེད་མཁན་འཛིན་གྲྭ་12ཐོན་ཚར་རྒྱུ་བ་ནི་གཅིག་སོ་སོ་སི་ཀིལ་ཡར་རྒྱས་གཏང་དགོས་བསམ་གྱི་འདུག་ན། སི་ཀིལ་ཡར་རྒྱས་གཏང་དགོས་བསམ་གྱི་འདུག་ན་ནི་ཁྱོད་རང་ཚོ་དེ་ཡེས་པ་ལས་ལ་འབྲེལ་བ་བྱེད་རོགས་བྱེད་པ། CTA ཡེས་པ་ལས་ལ་ཟེར་བ་ཨིན་སི་ཊ་གྷ་རམ། འོ་དེ་ལ་འབྲེལ་བ་བྱས་ནི་ཁྱོད་རང་ཚོ་ཁོ་རང་ཚོ་ག་གི་ད་ལྟ་ཁོ་རང་གི་འགྲེལ་བཤད་ཡག་པོ་དཔེ་རྒྱག་སོང་། ཁྱོད་རང་ཚོ་ག་རེ་ཡིན་ནའི་དཔེ་ཕན་ཐོགས་ས་རེད་རོ། མ་འོངས་པ། All right, all right. ཚང་མ་ལོ་དེ་ད་ཁོང་ཚོ་ད་རིང་ཞུ་ལེ་དེ་ད་དེ་རིང་ཉི་མ་ལ་སི་རེད། ཡ་Tibetan Youth Festival གོ། ཨ་ནི་ད་གཅིག་ལ་སེ་ཀེན་ཌི་སེ་ཊར་ཌེ་བྱས་ཕྲུ་གུ་དེ་ཚོ་གང་ཚ་ཕ་མ་བྱས་ཚང་མ་སླེབས་ཤག་ད་ལྟ་དེ་དེ་རིང་གི་པྲོ་གྲམ་དང་དེ་ཚོ་དེ་རིང་ག་རེ་ག་རེ་བྱེད་ཀྱི་ཡོད་མེད་ང་ཚོ་ངས་སྟོན་གྱི་སྟོན་ཆོག་ད་ཅི་ག་ཅི་ང་ཚོ་སྒང་ལ་ཡུཐ་བརྟན་བཞུགས་ག་ཅི་ཡུཐ་བརྟན་བཞུགས་ཀྱི་གུ་ཡངས་ག་ཅི་མི་ཚེ་བི་ཌིའོ་དེ་ཤུཊ་བྱེད་རོགས། ཨོ་ཁེ། འོ་དེ་ཚར་སོང་། ཚར་སོང་ད་ཚར་སོང་མ་ད་ཤོཊ་ཏེ་ཞིག་ལེན་འདི་ནེག་སི་ཨ་ནི་ད་ལྟ་ང་ཚོ་ཤོཊ་ཕྱེད་ཀ་པུ་ར་ད་ལྟ་ལེན་ལྷག་འདུག་རེད། ཀོ་ཕི་འདྲ་ཞིག་འཐུང་ཨ་ནི་ད་ལྟ། ཡེས་TCC ག་ཅི་ཡེས་པ་ལས་ལབ་དེ་ངས་འདི་ཡོད་ར། ད་ལྟ་Youth Empowerment Support ལབ་དོ་ཡེས་པ་ལས་ལབ་འོ་དེ་ཡག་པོ་ཞེ་ཞིག་མཐོང་སོང་། ཁྱོད་རང་ཚོ་གལ་སྲིད་རོགས་པ་འདྲ་དགོས་ཡ་འདྲ་འདུག་ཕའི་ནན་ཤལ་དངུལ་གྱི་རོགས་པ་དགོས་ཡོད་ན་རེད། ཨ་ནི་སློབ་སྦྱོང་བྱས་ཡོད་ན་རེད། ག་རེ་བྱས་ཡོད་ན་འོ་དེ་དཔེ་ཡག་པོ་མཐོང་སོང་། ངས་ཁྱོད་རང་ཚོ་ཕོ་ལོ་བྱེད་རོགས་བྱེད། ཨ་ནི་ཁ་སང་ངེད་ཀྱི་བི་ཌིའོ་འདི་ནང་སྟོན་ཡ་རག་མ་སོང་། ཁ་སང་ནི་བི་ཌིའོ་ཕྱེད་ཀ་སི་ཊོལ་ཕྱེད་ཀ་ཞིག་སྟོན་ནས་བཞག་སོང་། ད་ལྟ་ག་རེ་འདུག་ལབ་ན་ཡང་བོད་ལ་ཀོ་རི་ཡན་རེ་སི་ཊོ་རན་ཅིག་འདུག་ཟ་ཡ་བཏུང་ཡ་ལ་གོ་ད། ཨ་ནི་བོད་ཧི་མ་ལ་ཡན་ཊི་རའིབ། ཨ་ནི་ཧི་མ་ལ་ཡན་ཊི་རའིབ་ཧོཊ་ཡག་རེ་སི་ཊོ་རན་TCV ཀེ་ཧྥེ་ལབ་འདུག་རོ། ཨ་ནི་དེ་ལ་Tibetan Football ལབ་འདུག་རོ། ཨིན་སི་ཊ་གྷ་རམ། ཁོ་འུ་དེ་ལས་ཤ། ཇུ་ནི་པར། ཨ་ནི་འཁོར་ལོ་སི་ཊུ་ཌི་ཡོ། ཨ་ནི་འདི་ཁ་རེ་ཀོ་མིག་སེམས་ལབ་དེ་རེད། ཨ་ནི་ཆང་ཀུ་ལུ་ཆང་ཀུ་ལུ་ལབ་ཅིག་འདུག་དེ་TCC རོ། བཀྲ་ཤིས་བདེ་ལེགས། ད་མིང་ག་རེ་ན། མིང་འཇིགས་མེད་རྣམ་རྒྱལ། ད་རིང་ག་ཅི་ཡོད་ད། This week was the youth festival ཞིག་དང་། དེ་ལ་ཐོབ་ཐང་ང་ལ་ཡིན་པ། ག་རེ། ག་བཙོང་གི། པར། པར་སི་པེ་ཤལ་རེད། ས་ཆ་དམིགས་བསལ་དེ་སི་ཊོལ་དེ་ར་མ་སི། ང་དེ་ནས་རེད་ཉི་མ་པར་རྒྱལ་བ་འགོ་བཙུགས་ནས་ཅིག་ད་ལྟ་བར་དུ་ས་ཆ་སྟོང་པ་ར་ནས་པར་བཏོན་ཤག་ད་ཆ་འདི་ཨ་ལུ་འགྲོ་དུས་ཨ་ལུ་པ་པ་དུ་ཡང་ཁོ་མི་ཚེ་གང་ཙམ་མི་འདི་ཨ་ལུ་ཟ་དུས་འདུག་ཨ་ལེ། ཨ་ནི་མིལ་ཀི་ཊི། ཨ་ནི་Alright, ད་དེ་སྤུ་གུ་ག་ཅིག་རྩེད་མོ་རྩེ་ཡ་དེ་ཚོ། སྤུ་གུ་ཆུང་ཆུང་དེ་ཚོ་ཤི་མ་ཤི་རྩེད་མོ་རྩེ་སོང་། ད་དེ་སེཊ་ཅེན་ཇི་བྱས་རེད། སེཊ་གཞན་པ་བྱས་རེད། དེ་ལ་བོད་རྒྱལ་དར་ཆེན་པོ་ཞིག་ག་རེ་རེད། ཨ་ནི་མི་མང་ཞེ་པོ་རེད། མི་མང་ཞེ་པོ་རེད། Second Saturday བྱས་མཉམ་དུ་ཨ་ནི་ཕ་མ་སྤུ་གུ་དཔེ་མང་པོ་རེད། Full pack དུ་ཞག་ལ་ཡིན། ཕེ་སི་ཊི་ཝལ་དེ་ཁོ་རང་ཡིན། ཨ་ལས་སྤུ་གུ་ཆུང་ཆུང་། Second Saturday ཁྱོད་ཚང་མ་ལ། ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཕར་ཚུར་ཅིག་ལྟ་དུས། ཡ་ཝེ་མི་ཚེ་བི་ཌིའོ་ཤོར་ཚར་སེ། ཚར་ཚར། ཚ་བ་བྱས་རེད། ཚ་བ་བྱས་རེད། ད་ཚ་བ་བྱས་རེད། གེ་སར་གྱི་ཚ་བ་བྱས་རེད། སའིཌ་ནེ་རེ་ཤན་རྒྱག་བསྡད་རེད། ག་རེ་བྱས་ནས་འགྲིག་གི་རེད། White, white. ཡ་ད་དེ། སྐལ་བཟང་སེ་ཊིང་བྱེད་དུ་ཟེར། སེ་ཊིང་སེ་ཊིང་། ད་དེ་ཞེ་ཁ་ཆེ་རེད། ཁ་ཆུ་རེད། ཞེ་མི་ཞིག་གི་དུ་ཞུ་བོ། ཨོ་དེ་ག་དེ་སྒོར་གཞས་བཀག་སྒོར་གཞས་བཀག་ར། སྒོར་གཞས་དེ་བཀག་ཤག་ར། དེ་ཤིང་ག་ད་དེ་མི་ཞིག་གི་དུ་ཟེར་བོ་རེད་ལ། སོ་ཅིག་སྒོར་གཞས་བཀག་ཤག་ད་གཞས་ནང་ལོགས་ལ་འཛུལ་མཁན་གང་ཟག་དེ་ཚོ། འཛམ་གླིང་འཛིན་མའི་ནང་ལ་ཁྱེད་རང་དང་པོ། ཁྱེད་རང་དང་པོ། ཡིན་ནའི་ཁོ། ལམ་ཀ་གི་མ་དེ་ལ་ཤ། ཐབས་ཤེས་དང་ག་གལ་ཆེ་ཤ། གཉིད་ལམ་རྙིང་པ་ནང་ཁར་ཤ། མི་ཚེ་འདི་བསྟུན་ཏེ། ས་ལ་བཏབ་དུས་རྩམ་པ་སུ་གང་མེད། ཁ་ལེན་མ་བྱེད་གསོན་ནས་རེད། Wow, straight from Mount Goat, Mumbai. All right, good morning ཚང་མ་ལ། ད་སུ་ང་ཀེ་ཧྥེ་སླེབས་ས་རེད། ང་ཚོ་རོགས་པ་ཁོ་ཡིན་ནི་ཁོ་ལ་བིལ་སླེབས་ཡོད་ཡ། དང་པོ་སླེབས། དང་པོ་སླེབས་སོང་མཉམ་དུ་སླེབས། ཨོ་ཁེ། ད་ཁ་ལག་སོང་། ད་ང་ཚོ་གི་ཁ་ལག་ང་རང་ཚོ་གི་ད་ཡུཐ་བརྟན་བཞུགས་ཧང་སང་ཡག་པོ་ཞིག་ཆགས་སོང་། ཚགས་ཚུད་པོ་ཡག་པོ་ཞིག་ཆགས་སོང་། ལ་སི་ཀོན་སར་བཙུགས་ཡོད་རོ། ཀོན་སར་དེ་དེ་ཧང་སང་ཡག་པོ་ཆགས་སོང་ལ། ཨ་ནི་ཚང་མ་གི་དཀའ་ལས་བརྒྱབ་ནས་འབྲས་བུ་ཡག་པོ་སྨིན་སོང་། ཨ་ནི་ཡག་པོ་ཞེ་པོ་ཅིག་ཆགས་སོང་། ད་ང་ཚོ་ཨོ་དེ་འདྲ་རེད། དེ་ནས་ཉི་མ་ག་ཚོད་རེད། ཉི་མ་བཞི་ལྔ་འགྲོ་གི་རེད། དེ་ཡུཐ་བརྟན་བཞུགས་དེ་ར། དེ་ལ་བོད་པ་མང་པོ་སླེབས་ཤག་བོད་པ་ལོ་ཆུང་ང་ཆེ་ཡ་ད་ཚང་མ་མང་པོ་སླེབས་ཤག་ད་ཅིག་ག་ལ་ད་ལྟ་ཡུཐ་ཕེ་སི་ཊི་ཝལ་འདི་དཔེ་ཡག་པོ་ཞུ་ཚར་སོང་། ད་འདྲ་མི་འདྲ་མང་པོ་ཞུ་ལྟ་ཡ་འདུག་ཅིག་ག་སོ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 ་ཨེན་ཊར་པི་རི་ནར་ལས་རོགས་སོ་སོ་སོ་ཅ་ལག་ག་རེ་བཙོང་གི་ཡོད་ན་རེད། ཚོང་ག་རེ་བྱས་འདི་གང་ཚ་ཨ་ནི་སི་ཊོལ་ནང་བཞག་འདུག་འོ་དེ་ཡག་པོ་ཞུ། ད་ལོ་མང་པོ་ཆགས་ཤག་ད་ཨབ་གྷི་རེཌ་ཆགས་ཤག་ད་ནམ་རྒྱུན་འགྲོ་ཡིན་ན་ཞེ་དྲག་མང་པོ་མཐོང་ཡ་མ། ད་ལོ་འགྲོ་ཡིན་ན་ཡང་མང་འགྲོ་ཤག་ཅིག་ལྟ་ཡ་མང་པོ་སྦྱང་ཡ་མང་པོ་ཅིག་ཡོད་ར། འོ་དེ་མང་པོ་ཞུ་ཆགས་ཤག་ད་ག་ལེ་ག་ལེ་མང་མང་འགྲོ་ས་རེད་ཡ། ཡོད་དེ་ཡག་པོ་ཞུ་ཤག་ཨ་ནི་ཀོན་སར་ཊི་དེ་དཔེ་ཡང་ཡར་རྒྱས་འགྲོ་ཤག་ད་ཁ་ལོ་ནེག་སི་ཊི་ལེ་ཝེལ་འགྲོ་ཆགས་ཤག་ད་ག་ལེ་ག་ལེ། ཨ་ནི་ད་ཀོན་སར་ཊི་མང་པོ་ལྟ་དུས་ག་ལེ་ག་ལེ་ག་ལེ་ད་དེ་ཅིག་བོད་པ་གི་ལེ་ཝེལ་ཅིག་ལ་དེ་ཡར་རྒྱས་འགྲོ་ག་འོ་དེ་འདྲ་འདུག་ཨ་ནི་དེ་ཁོ་རང་དེ་ཡང་ཚོར་བ་ག་འདྲ་འདུག་ཚོར་བ་འདུག་རེད་ཟེར། ཨ་འདྲ་འགྲོ་ག་འདྲ་འགྲོ། དེ་འདྲའི་རེད། དེ་འདྲའི་རེད། ཚོར་བ་དེ་འདྲའི་རེད། འདི་ཡང་འགྲོ་དེ་ལས་ཁོ་མ་ཆ་གཏོང་འདུག་འོ་དེ་ལས་ད་འདི་གཅིག་ལོགས་སུ་ཚོ། ད་ལྟ་ང་ཚོ་གི་མིའུ་ཛིག་བི་ཌིའོ་ཅིག་སླེབས་བསྡད་ཡོད་རེད་བ། མིའུ་ཛིག་བི་ཌིའོ་ཅིག་དཔའ་མོ་ཁ་མ་ཧ་གོ་ཡ། ང་དང་དཔའ་མོ་ཁྱིམ་ཚང་བ་ཡི་གི་བཏང་སོང་གཞས། འོ་དེ་འདྲའི་ཁོ་རང་གི་གཞས་ཅིག་བཏང་ཡོད་རེད། འོ་དེ་ད་ལྟ་ཁོ་རང་གི་ཆེ་ནལ་ལ་བླུགས་བཞག་ཡོད་རེད་བ། ཏེང་ག TENGA ཏེང་ག་དེ་འདྲའི་རེད་ཨ་ནི་ཡོད། ངས་པར་དེ་བཞག་རོགས། ཁྱོད་རང་ཚོ་འོ་དེ་ཚིག་དེ་མར་བྲིས་ནས་ཡུ་ཊུབ་ནང་སར་ཆི་ད་ཐོན་གྱི་རེད། ཨ་ནི་ཁོ་ཨ་ཅི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་བྱེད་རོགས་བྱེད་རོགས། ཨ་ནི་བི་ཌིའོ་དེ་ལྟ་རོགས་བྱེད། མིའུ་ཛིག་བི་ཌིའོ་གཞས་ཡོད་ཡག་པོ་བཟོས་ཡོད་རེད། གཞས་སྙན་པོ་ཞུས་ཀྱི་ཡོད་རེད། ཁྱོད་རང་ཚོ་ལྟ་འདུག་ར། གཞས་དེ་རི་ལེ་ཊི་ཆགས་ཡོད་བསམ་གྱི་འདུག་ར་ཚང་མ་ལོ། འདི་ནང་ལོགས་ལ་ཁ་ཅིག་བི་ཌིའོ་བྱ་ཡོད་ར། ད་བི་ཌིའོ་སྦྱང་ཡ་ད་ཨེ་ཌིཊ་རུ་ད་བྱེད་ཡ་ཟེར་དུས་ཚང་མ་པུ་ར་བའི། ངེད་ཀྱི་ལས་ཀ་དེ་ག་འདྲ་འདོད་ཁྱོད་རང་ཚོ་ལབ་རོགས་བྱེད་རོགས། ལས་ཀ་དེ་ག་འདྲ་བྱེད་ཤག་འདི་ནང་ལོགས་ལ་ཁོ་རང་གིས་ནས་ང་ལ་དེ་ཨེ་སིས་ཊེན་ཊི་བྱེད་ཡོད་རེད། ཨེ་སིས་ཊི་བྱེད་ཡོད་རེད་ཁོ་རང་གིས། དེ་ཚོ་this color grading ཨ་ནི་ཨེ་ཌི་ཊིང་ལ་this color grading ག་འདྲ་བྱེད་ཡོད་མེད་དེ་ང་ཚོ་ཁོ་ཡོད་དུས་རོགས་པ་བྱེད་སོང་ལ། འོ་དེ་འདྲ་རེད། ཨ་ནི་འདི་མི་ཅིག་ལྟ་རོགས་བྱེད། ཨ་ནི་ལའིཀ་ཤེར་ཨ་ནི་འདི་ག་ལོ་རེད། ད་ལྟ་ཁོ་རང་ཆེ་ནལ་གསར་པ་རེད། འོ་དེ་ལ་དེ་ལྟ་ན་ཡང་ཆེ་ནལ་བིའུ་དེ་ཡག་པོ་འདུག་ར། ག་ལེ་ག་ལེ།